འཕགས་ཡུལ་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ལྷ་མོ་ཚོགས་པས་གོ་སྒྲིག་གནང་བའི་འོག་སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་དང་ཀོ་ལི་གྷལ་དོན་ལྡན་གླིང་། མོན་གྷོ་འདོད་རྒུ་གླིང་བཅས་ལྷོ་ཕྱོགས་གཞིས་ཆགས་ཁག་བཞིའི་ལྷ་མོ་ཚོགས་པ་ཁག་གསུམ་ཐུན་མོང་ནས་ཕྱི་ཟླ་7པའི་ཚེས་26ནས་30བར་ཉིན་གྲངས་ལྔའི་རིང་ལ་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་ས་གནས་མང་ཚོགས་ལ་ལྷ་གཞུང་ཁག་གཟིགས་འབུལ་ཞུས་པའི་སྒོ་ནས་རྒྱལ་བའི་གོ་སྟོན་དང་འབྲེལ་བའི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཉིན་གྲངས་ལྔའི་རིང་ལ་ལྷ་གཞུང་གཟུགས་ཀྱི་ཉི་མ་དང་གཅུང་པོ་དོན་ཡོད་དོན་གྲུབ། འགྲོ་བ་བཟང་མོ། པདྨ་འོད་འབར། སྣང་ས་འོད་འབུམ་བཅས་གཟིགས་འབུལ་ཞུས་གནང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ལྷ་མོ་འཁྲབ་དགོས་ཡས་ཀྱི་རྒྱུ་མཚན་དེ་ད་ལོ་ལོ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་གི་སྲུང་བརྩི་ད་ལུང་པ་འཛམ་བུ་གླིང་ད་ཚང་མ་ལ་འདི་སྲུང་བརྩི་གནང་དང་གནང་བཞིན་པ་རེད་པ། ང་ཚོས་སྤྱིར་བཏང་གི་ང་ཚོ་ལྷ་མོ་དེ་ཉི་མ་ལྔ་དེ་ང་ཚོ་ལོ་གསར་ལ་འཁྲབ་དགོས་རེད། ད་ད་རིང་འདི་ལོ་འདི་དགུང་ལོ་90ཕེབས་ད་ལྟ་དུས་ཚོད་འདི་ལ་དགུང་ལོ་90ཕེབས་ཀྱི་སྲུང་བརྩི་ད་རིང་རྒྱལ་བའི་ཕོ་བྲང་ལ་ནི་ང་ཚོ་ཉི་མ་ལྔ་དེ་འདྲས་བྱས་ནས་འཁྲབ་སྟོན་ཞུ་གི་ཡོད། ཨ་ནི་འདིའི་རིག་གཞུང་འདི་མ་བརླག་བྱས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ང་ཚོའི་རྡ་རམ་ས་ལ་ག་དུས་ཕེབས་ནའི་ད་ག་རང་བཀའ་གནང་གི་རེད་བ། འོ་འདི་ལ་ལྟ་ནས་ང་ཚོ་ད་ད་ལྟ་བར་དུ་ང་ཚོ་བཀའ་དྲིན་མེད་ན་ང་ཚོ་བཀའ་དྲིན་འདི་རེད་ད། རྒན་ཡང་རྒན་ཐུབ་བསྟན་ལགས་དང་རྒན་རྡོ་རྡོ་ལགས་ཁོང་རྣམ་གཉིས་ད་ད་ལོ་ལོ་འདི་རང་ལ་ང་ཚོ་རྒན་ལགས་གཉིས་ཀ་མི་བྱས་ནས་གཤེགས་སོང་། ང་ཚོ་འདི་སེམས་པ་ཡོད་ཡོད་འདི་ཕྱིས་སུ་ད་རྒན་ལགས་ཁོང་རྣམ་གཉིས་ཀྱི་བཀའ་དྲིན་གྱི་བརྟེན་ནས་ང་ཚོ་ད་ལྟ་འཁྲབ་ཆས་འཁྲབ་གཟུགས་རྣམ་ཐར་ཚང་མ་ནས་ཁ་ལོ་ཡག་ག་མེད་སྡུག་ག་མེད་ནས་དཀྱིལ་ལ་ང་རང་ཚོ་ཏག་ཏག་ཅིག་གི་རྣམ་ཐར་དེ་ཚོ་ཏག་ཏག་ནས་ཁ་ལོ་ད་རྒན་ལགས་ཁོང་ཚོ་བཀའ་དྲིན་གྱིས་ང་ཚོ་ཚང་མ་རྣམ་ཐར་དེ་ཏག་ཏག་ཡོད་ཞུ་ཡ་ཡིན། སྔ་མོ་ལ་2009ནས་བཙུགས་ཡིན། ཨ་ནི་དེ་འཇག་ད་གྲོགས་མོ། ཨ་ནི་གང་ཟེར་གི་རེད། པད་མ་ཅན། ཨ་ནི་གཟེ་མ་ར་མགོ། ད་དེ་དེ་མཁའ་འགྲོ་དང་ཚ་ལ་མང་པོ་ཞིག་ཐོན་ཏེ། འོ་འབྲས་དཀར་འཁྲབ་གི་ཡོད། ད་ང་ཚོ་བུ་འཁྲབ་མཁན་མི་འདུག་ཨ་ནི་ང་འཁྲབ་བསྡད་ཀྱི་ཡོད་པ། འོ་ཨ་ནི་འབྲས་དཀར་དེ་ད་རིག་གཞུང་དཔེ་ཡག་པོ་རེད། དེ་ཡིན་ན་ང་ཚོ་བུ་དེ་ཚོ་ད་ཚིག་མང་པོ་བྱས་བྱས་ནས་སྦྱང་རོགས་བྱེད་ཀྱི་མི་འདུག་ཨ་ནི་ང་ད་སྐབས་སུ་སྐབས་སུ་འཁྲབ་བསྡད་ཀྱི་ཡོད། ཨ་ནི་ཆུང་དུས་ནས་ང་དེ་ལྷ་མོ་ལ་དཔེ་དགའ་བོ་ཡོད་ར། བོད་ལ་ལྷ་མོ་ལོ་4ཙམ་འཁྲབ་ཡིན། ཨ་ནི་དེ་ལྷ་མོ་འཛུགས་ཡ་བྱུང་ང་དེ་དགའ་བོ་བྱུང་། ང་ལྷ་མོ་ལ་དཔེ་དགའ་བོ་ཡོད། ཨ་ནི་གཙོ་བོ་རིག་གཞུང་ར། ད་ང་ཚོ་གི་མེ་ཏོག་ཆུང་ཀྱང་ཆེ་ཆེ་ཟེར་འགྲོ་རེད། ད་ང་ཚོ་གི་རྒྱུ་དཔལ་འབྱོར་བཏང་ནས་ཨ་ནི་ང་ཚོ་གི་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་ལྷ་མོ་དེ་ང་ཚོ་གི་ད་ང་ཚོ་སོ་སོ་ལུས་པོའི་ཅོག་ཙེ་དེ་ད་མེ་ཏོག་ཆུང་ཀྱང་ཆེ་ཆེ་འགྲོ་རེད་བྱས་ནས་ཨ་ནི་ང་རང་དེ་ལ་ཞབས་ཕྱི་ཞུས་བསྡད་ཀྱི་ཡིན། ལྷ་སའི་རྣམ་དག་བྱས་ནས། ཨ་ནི་གུས་པ་རང་ཉིད་ད་ལྷ་མོའི་ནང་ལ་ཡར་འཛུལ་ནས་ལོ་20ལྷག་འགྲོ་གི་ལགས་ལ། ད་ང་ད་སྦེལ་ཀོབ་པའི་ལྷ་མོའི་གི་ནང་ལ་ཡ་ད་དོན་བྱ་གཙོ་བོ་དེ་ད་འདུག་སེ་རྣམ་ཐར་གྱི་འགན་བཞེས། ཨ་ནི་དུ་མ་ད་ག་ལོ་འཁྲབ་སྟོན་ག་ལ་ཡ་ཨ་ནི་འདུག་སེ་འདུག་སེ་ད་ག་ལོ་ད་ང་ཚོ་དགེ་རྒན་དམ་པ་ཁོ་རང་ཚོ་ཤར་དུས་ག་ནས་ད་ཁྱེད་རང་གི་རྣམ་ཐར་ག་ལ་ཡ་འགན་འཁྱེར་རོགས་ཞུས། ད་ང་དོན་དེ་ལ་དོན་བྱ་ཆ་ཚང་ངས་འདོན་གི་ཡོད་རེད། དེ་ལས་ད་འགན་དེ་ངེད་ཀྱི་རྣམ་ཐར་ག་ལ་འགན་འཁྱེར་གི་ཡོད་ཞུས། 20ནང་ལ་ཡ་འདུག་སེ་ད་འཛུལ་ནས་ང་རང་གི་ད་འཚོ་བ་དེ་ག་རེ་ལབ་ན་ད་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ད་ཁྱེད་རང་ཚོ་ཧུར་ཐག་འབད་ཐག་བྱེད་ཤོག་ལྷ་མོ་དེ་འཁྲབ་པའི་ཁྱེད་རང་ཚོ་བོད་སྤྱི་པའི་དོན་དུ་འཁྲབ་དགོས་རེད། ང་རང་ཚོ་རིག་གཞུང་དེ་ཨ་ནི་རྩ་ཆེན་པོ་རེད་བསམ་དུས་ནས་བཀའ་སློབ་མང་ལམ་སྟོན་མང་པོ་གནང་། དེ་སོང་ཙང་ད་ང་རང་ཕྱི་མིག་ཞིག་མར་ལྟ་དུས་གོང་དངོས་གནས་ད་འགྲིག་ཤག་བསམ་འདུག་རྒན་ལགས་དམ་པ་ཁོ་རང་ཉིད་ཀྱི་བཀའ་དྲིན་གྱིས་ད་ང་ཚོ་ལྷ་མོ་ཚོགས་པ་འདི་གཞོན་སྐྱེས་ཁོ་རང་ཚོ་ད་ང་ཚོ་ཚང་མ་ལོ་ཨ་ནི་ཧུར་ཐག་འབད་ཐག་བྱས་ད་སྣང་དག་མེད་ཞུ་ཡ་ཡིན། རྣམ་ཐར་ཡིན་ནའི་གང་ཅི་འཁྲབ་སྐད་ཡིན་ནའི་གི་ཡག་པོ་ཡོད་ཞུ་ཡ་ཡིན་ལགས་འོ་ལགས། འདི་ང་ཀོ་ལི་གྷལ་གཞིས་ཆགས་ཀྱི་ལྷ་མོ་ཚོགས་པ་གི་ཚོགས་མི་ཅིག་ཡིན། ཨ་ནི་ལྷ་གཞུང་པའི་སྦྱང་ར་སེམས་པ་ལྷ་གཞུང་འཁྲབ་པའི་ར་ར་ཡང་སེམས་པ་སྐྱིད་པོ་འདུག་ག་ཟེར་ན་ད་སོ་སོ་ལོ་10ཚང་མ་ཚང་མ་དཀའ་ལས་རྒྱག་རེད། ཡིན་ནའི་ནང་གི་ལས་ཀ་ཚང་མ་བློས་བཏང་ནས་འགོར་ད་ནང་ལ་བསྡད་ཞེ་དྲག་རག་གི་མི་འདུག་ནང་ལ་ཉི་མ་ཉི་མ་གཉིས་གསུམ་བསྡད་རེད་ར་ཡང་འགྲོ་འདུག་ང་རང་ལྷ་མོ་ཚོགས་པ་ནང་ལ་2016ལོ་ལ་འཛུལ་ཡིན། ཨ་ནི་ལྷ་མོ་ནང་ལ་ད་2016ནས་འཛུལ་ནས་ད་ད་ལྟ་བར་དུ་ལོ་9། ཨ་ནི་ལྷ་མོ་འཁྲབ་སྟོན་ནང་ལ་ལོ་9ཆགས་བཞག་འདི་ལ་ཡ་ད་ང་དང་ཤོས་དེ་ལ་ང་རང་སྤོབས་པ་དེ་ད་འདི་སླེབས་ཀྱི་འདུག་གང་ཡིན་ཟེར་ན་ང་རང་ད་འཁྲབ་སྟོན་འདི་ནང་ལ་འཛུལ་ཞུགས་བྱས་ནས་ད་ངེད་ཀྱིས་ནོར་འཁྲུལ་བྱེད་མི་འདུག་ང་འཛུལ་ས་དེ་ཏག་ཏག་རེད་ཤག་ང་རང་ཡིན་ནའི་ཅིག་གི་ཨ་ནི་ལོ་9ནང་ལོགས་ལ་ཉམས་མྱོང་མང་པོ་བསགས་སོང་ཞུ་ཡ་ཡིན། མོན་གྷོ་ལྷ་མོ་ཚོགས་པ་ནང་ནས་ད་ནམ་རྒྱུན་ཡིན་ན་ཡ། ཨ་ནི་རྣམ་ཐར་བསླབ་ཡས་དང་དེ་འདྲས་བྱེད་འདུག་གས། ལྷ་མོ་ཚོགས་པ་ནང་འཛུལ་ནས་ད་ལོ་27འདུག་སེ་འགྲོ་གི་ཡོད། ད་ལོ་27ནང་ལ་ཡ་ལྷ་མོ་ཚོགས་པ་ནང་བསྡད་ནས་ད་ཅིག་གི་སྡོམ་ཅིག་རྒྱག་པ་ཡིན་ན་ད་སོ་སོ་ལ་ཡ། ད་སྔོན་མ་རྒན་པ་གི་ད་སོ་སོའི་རིག་གཞུང་ཕྱུག་པོ་དེ་ཨ་ནི་ང་ཚོ་ལ་ཡ་ད་རྒན་ལགས་ཁོ་རང་ཚོ་གི་སློབ་སྟོན་བྱས་བྱས་དེ་ང་ཚོ་ལ་ཡ་ད་ཅིག་གི་ད་ལེགས་སྐྱེས་དང་མ་སོང་ན་འདི་ཆེ་ཤོས་ཅིག་རག་སོང་བསམ་ནས། དེ་ད་ལྟ་བར་དུ་ད་ལྷ་མོ་ནང་ལ་འདུག་ཧུར་ཐག་འབད་ཐག་བྱེད་འདུག་ཟེར་བྱས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལོ་17་ཁ་སྟོན་གྱི་ཡོད་ཚོད། 17་འགྲོ་18་ལ་ཁ་སྟོན་གྱི་ཡོད་ན་གཅིག་ཡོད། སྒེར་ལ་ད་ག་ལ་འོ་རེད། ཕན་ཐོགས་ན་མ་ཐོགས་འགྲོ་ཡ། ད་སྐྱབས་མགོན་རིན་པོ་ཆེ་ཁོང་ཐུགས་རྗེ་བཀའ་དྲིན་རེད་བ། ལྷ་མོ་ལ་འཛུལ་དུས་དཀའ་ལས་ཡོད་རེད། ད་ནང་ལ་དཀའ་ངལ་ཡོད་རེད། ཡིན་ནའི་ངའི་ཁྱོ་ག་འདི་ཡག་དྲགས་སྙིང་རྗེ། ག་ཡོད་མ་རེད། ངའི་ཕྱི་གུ་རང་ཁྱུག་རང་ཁྱུག་སྐྱབས་མགོན་རིན་པོ་ཆེ་བཀའ་རེད། རྒྱུག་རྒྱུག་རྒྱུག་གསུང་གི་རེད། ཨ་ནི་ལྷ་མོ་ལ་འཛུལ་ར་སྐྱིད་པོ་འདྲ་བོ་ཞིག་འདུག་ད་ང་རང་སྐྱེས་ས་དེ་དང་པོ་དེ་ང་འབྲུག་ལ་རེད། 2000་ལོ་ལ་ཡ་དེ་སྦེ་ལ་ཀུ་པི་གཞིས་ཆགས་ལ་འབྱོར་སོང་། ཨ་ནི་དེ་ལ་ཡ་སྐྱེ་དམན་ཁ་ཐུག་ཨ་ནི་ང་རང་དེ་ལ་ཡ་སྐྱེ་དམན་གོ་ལ་ཐ་ལ་ནས་རེད། ང་འབྱོར་དེ་2006་ལ་རེད། 2002་ལ་ཡ་ད་ང་དེ་གཞིས་ཆགས་སྦེ་ལ་ཀུ་པི་ལ་འབྱོར་རེད། སྐྱེ་དམན་ཁ་ཐུག་བྱས། ལྷ་མོ་ནང་ལ་ཡ་ད་ག་ལ་བར་ད་འཁྲབ་སྟོན་མང་པོ་ཡོད་རེད། འདི་ནང་ལ་ཡ། ཨ་ནི་ང་ད་ལྟ་མང་ཆེ་ད་ལྟ་འདི་ནང་འགྲོ་གི་རེད། ལྷུན་པོ་ནང་ལ་འགྲོ་གི་རེད། དེ་ནས་མི་མང་དེ་སྐྱིད་པོ་ཡོང་ཡ་དང་སྤྲོ་པོ་ཡོང་ཡ་ལ་ཡང་ངས་མཚམས་མཚམས་ཆོབ་ར་བླངས། སྔོན་མ་ཡིན་ན་ང་ཚོ་ད་རབ་རྒྱས་ལ་གཤེགས་ཚར་རེད། རབ་རྒྱས་ལ་གནང་གི་ཡོད་རེད། ད་རབ་རྒྱས་ལ་ཡི་མིག་དཔེ་དེ་ངས་བྱས་ཅིང་ད་ངས་འདུག་ད་ན་ངས་འདི་འཁྲབ་ཏུ་ཡོད། ད་ང་རང་གི་བསམ་བློ་ནང་ནས་དངོས་གནས་ད་ལྷ་མོ་ལ་འཛུལ་ནས་དངོས་གནས་འཛུལ་ཞུགས་བྱུང་ཤག་བསམ་ས་ཞིག་དྲན་གྱི་འདུག་ངའི་མིང་ལ་མིག་དབང་ལྷ་མོ་ཡིན། ཨ་ནི་ང་ཀོ་ལེ་གྷལ་གཞིས་ཆགས་ནས་ཡིན། ངའི་མིང་བསྟན་འཛིན་དཀོན་མཆོག་ཡིན། ཨ་ནི་ང་སྦེ་ལ་ཀུ་པི་ལྷ་མོ་ཚོགས་པ་ཡིན། ང་ལོ་2018་ནས་འཛུལ་ཡིན། ལོ་8་འགྲོ་འདུག་ད་ལྟ། ང་སྦེ་ལ་ཀུ་པི་ལ་ཉིས་སྟོང་ཕལ་ཆེར་12་ནས་འཛུལ་བ་ཡོད། ཨ་ནི་ཞུ་དོན་དང་ཞུ་དོན་འགྲོ་དུས་ད་ཀོ་ལེ་གྷལ་ལ་འགྲོ་འདུག་ར། དེ་དུས་ང་ཐེངས་དང་པོ་ཞུ་དོན་ཡིན། འདི་ནས་ཡར་བྱས་མ་ང་ཨ་རི་ལ་འགྲོ་བ་ཡིན། ཨ་རི་ནས་ཡར་ད་གུང་སེང་སླེབས་པ་ཡིན་ད་ང་། ང་ལྷ་མོ་དོན་བྱ་ད་ཚང་མ་དུས་འགྲོ་བ་བཟང་མོ་འདི་ལྷ་ཆོས་ཡོན་ཏན་དོན་བརྒྱུད། ཨ་ནི་སྣང་ས་ཐོན་མྱོང་། ཨ་ནི་གཅུང་པོ་དོན་གྲུབ་ནང་ལ་ཨ་ནི་དོན་གྲུབ་ཐོན་མྱོང་། ཨ་ནི་གཟུགས་ཉི་མ་ཐོན་མྱོང་། ད་ཁྱེད་རང་གིས་སྡིངས་ཆའི་སྒང་ལ་སླེབས་དུས་ཙ་ནས་དགྲ་ཇ་དེ་འདོན་དུས་ཙ་ནས་ཁྱེད་རང་ལ་ཚོར་བ་ག་རེ་བྱུང་། ཚོར་བ་ལ་ནི་སྐྱིད་པོ་འདུག་ཨ་ནི་མི་ཚང་མ་ལྟ་བསྡད་རྒྱུ་རོ། ཨ་ནི་འཁྲབ་ར་ཨ་ནི་སྐྱིད་པོ་རོ་ཞིག་འདུག་ཀེམ་དགུ་པ་གཞིས་ཆགས་གསར་པ། ཨ་ནི་སྦེ་ལ་ཀུ་པི་ལྷ་མོ་ཚོགས་པའི་ནང་ལ་ཡང་འདུག་སེ་འཛུལ་ཞུགས་བྱས་བྱས། ཨ་ནི་1990ནང་འཛུལ་བྱས་ད་ལྟ་བར་དུ་ཕལ་ཆེར་ལོ་35་ཙམ་འགྲོ་གི་འདུག་ད་ཉམས་མྱོང་གཙོ་བོ་དེ་ལྷ་མོའི་ནང་ལ་འཛུལ་བས་ན་གང་ཡིན་ཟེར་ན། ད་མི་ལ་ཕར་སྐད་ཆ་བཤད་ཡ་རེད། ཚུར་ཉན་ཡ་རེད། ཨ་ནི་ཅིག་མི་དང་མཉམ་དུ་འགྲོ་དུས་ཙམ་པ་ག་རེ་བྱེད་པ་དེ་སློབ་སྦྱོང་དེ་རག་གི་འདུག་ལ། ཨ་ནི་བྱམས་དང་སྙིང་རྗེ། ཨ་ནི་ཕྲག་དོག་ང་རྒྱལ་བྱས་ནས་ག་ད་འདི་ནང་ལ་ཡ་ཆ་ཚང་ཡོད་དུས་ཙམ་པ་ལ་ཡ་ལྷ་མོ་འཁྲབ་དུས་ཙམ་པ་དགེ་མཚན་གཅིག་ད་འདུག་གང་ཡིན་ཟེར་ན། ཅིག་རྣམ་ཐར་དེ་གཞན་དང་མ་འདྲ་ཞིག་སྔོན་མ་སྐུ་མདུན་ཡང་ནས་བཀའ་སློབ་གནང་གི་ཡོད་རེད། ད་སྤོབས་པ་སྐྱེ་ཡ་དེ་ཚོ་ཅིག་ལྷ་མོའི་ནང་ལ་ཡ་ཅིག་འཁྲབ་བཞག་དུས་ཙམ་པ་རྣམ་ཐར་ཐང་ཐང་རེད། རྒན་ལགས་དམ་པ་ཚོ་གིས་བསླབ་བཞག་པ་གི་ད་ང་ཚོ་ཉར་ཚབ་བྱས་པ་དེ་འདི་མར་བཏང་དུས་ཙམ་པ་སྤོབས་པ་འདུག་ཅེས་ཞུ་ཡ་ཡིན། ཨ་ནི་བློ་ཕམ་འདི་ལ་ཡ་རྒན་དམ་པ་ཚོ་ད་དུང་ཏོག་ཞུས་ན་ད་དུང་སྡུག་རུས་བྱས་བྱས་ང་ཚོ་ཨ་ནི་ཅིག་ལེགས་ཆ་འདི་ལས་མང་ང་ལེན་ཡ་འདུག་ཟེར་བྱས་སྔོན་མ་ཆུད་ཟོས་བཏང་བཞག་ང་ཚོས་ཀྱི་རེད་བ། ད་ལྟ་ཞུ་ཡོད་ན་འདི་ལས་མང་ང་ལེགས་ཆ་ལེན་ཡ་འདུག་ཟེར་ཞུ་ཡ་ཡིན། སྤྱིར་གོང་གསལ་ལྷ་མོ་ཚོགས་པ་ཁག་གསུམ་ཐུན་མོང་ནས། ཐོག་མར་འདི་ལོ་ཕྱི་ཟླ་7པའི་ཚེས་13ནས་17བར་ཉིན་གྲངས་ལྔའི་རིང་ལ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་མང་ཚོགས་ལ་གཟིགས་འབུལ་ཞུས་པ་དང་། ཕྱི་ཟླ་6པའི་ཚེས་13ནས་17བར་ཉིན་གྲངས་ལྔ་རིང་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་མང་ཚོགས་ལ་གཟིགས་འབུལ་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།